ད་ལག་པ་འཆང་གི་འདུག་དེ་ཡུ་ཊུབ་པར་གདོང་རོགས་བྱེད་འདུག་དེ་དེ། ད་དེ་གདོང་རོགས་བྱེད་འདུག་གཅིག་གཉིས་གསུམ། གཅིག་གཉིས་གསུམ། ཨོ་ཁེ་དེ་ད་ཇ་བཟོ་ས། མ་བྱན་ཆེན་པོ། ཇ་མངར་མོ། དེ་བུ་མོ་རེད། རེད་དེ་རེད། ཨ་ལས། སྐད་གྲགས་ཆེན་པོ་རེད་དེ་ཡང་། ཡང་ཁ་ལག་ཡང་མཉམ་འཇུག་ས་ལས་དེ། ཁྱེད་ད་ང་ཚོ་དེ་དབྱིན་ཇིའི་ཁ་ལག་སྤྲད་དེ་ར། ཨ་ནི་ངས་ཅིག་སྟོན་དགོས་ཡ་དེ། དེ་ང་ཚོའི་གི་སྐད་གྲགས་ཆེན་པོ་ཡ་དེ་དེ་འདི་བུ་མོ་རེད་ལ། འདོ། ཁ་ལག་དབྱིན་ཇི་དེ་ཚོ་ཁ་ལག་ཟ་ལས་དེ་རེད། ཀོ་རོ་པ་དེ་རེད་ད། ཁ་ལག་ནོར་མལ་ཟ་གི་ཡོད། དབྱིན་ཇི་ཁ་ལག་རེད་ལ་འདི་དབྱིན་ཇི། འདི་ཡང་ང་ཚོ་སྐད་གྲགས་ཆེན་པོ་ཡོད་ད། ཨེག་ཊར་ལབ་ར། ཇེཊ་ལི། ཞྭ་མོ་གྱོན་ནས་ཅིག་གི་རྒྱ་ལོ་དེ་རེད་ད། ཨ་མེ་ཡང་ངོ་ཤེས་ནས་ཡང་རེད་ལ་ཟེར་མི་འདུག་མི་མང་པོ་འདུག་ག་ལེ་འདུག་ལ་ཟེར། Sorry. འདི་སའིཌ་ལ་འདུག་ཚེ་རིང་། ད་ག་རེ་དགོས་འདུག་ག་རེ་དབོར་དགོས་འདུག་ལ་དང་། ཨོ་རེ་ཨོ་རེ་ལ་དང་། ཨོ་རེ་ཡ་དེ་དེ་སྟོང་པ་དོ། ལོང་ཀི་ལི་དོ། ལས་ཀ་འགྲོ་ཡ། ངས་ལ་ལོང་ཀི་ལི་བཟོས། ཆུ་སྤྲད་ཆུ། ཇེཊ་ལི་བུ་མོ་ལ་ཆུ་སྤྲད། Hello. Water. Next. ནས་འདི་ཡ། དཔེ་བུ་མོ་རེད། རེད་དེ་རེད། ཨ་ལས། སྐད་གྲགས་ཆེན་པོ་རེད་དེ་ཡང་། ཡང་ཁ་ལག་ཡང་མཉམ་འཇུག་ས་ལས་དེ། ཁྱེད་ད་ང་ཚོ་ལས་ཀ་བྱེད་ས་ལ་ད་ཁ་ལག་ལཱསི་ལ། དཱལ། བག་ལེབ། ཨ་ཅར། ཤིང་ཏོག་འདུག་ཁ་ལག་ཞིམ་པོ་དེ། ཁ་ལག་ར། སོ་སོ་དཱལ་གྱི་ཅོ་དང་འདི་དཱལ་དེ་ད་ཡི་གོ་པ་མི་འདུག་རྒྱལ་ས་ཀུན་གྱི་དཱལ་དེ་གཅིག་སློབ་གྲྭ་དཱལ་དེ་གཉིས། དགོན་པ་དཱལ་ཞིམ་ཤོས་རེད་དེ། དགོན་པ་དཱལ་ཞིམ་ཤོས་རེད་ཤི་ལ་ཤ། ཁོ་རང་ལ་དྲིས་ར། ཨ་ནི་ཆུ་བཟང་ལགས། ཁ་ལག་ག་འདྲ་འདུག་ཞལ་ལག་ག་འདྲ་འདུག་ཁ་ལག་ཞིམ་པོ་འདུག་དཱལ་ཕེ་ཝ་རི་ཊི། དཱལ་ཕེ་ཝ་རི་ཊི་ར་ཁྱོད། ཡེས། དཱལ་ཞིམ་ཤོས། འདིར། དཱལ་སྣ་ཁ་མང་པོ་འདུག་ཡ། ཨ་ལེ། དམར་པོ་ཡོད་རེད། སེར་པོ་རེད། འདི་ངའི་ཕེ་ཝ་རི་ཊི་དཱལ་རེད། དགོན་པ་དཱལ། ཨ་ནི་གཞན་པ་ག་རེ། སློབ་གྲྭ། སློབ་གྲྭ་དཱལ། དགེ་གསོ་ཁང་དཱལ། གཅིག་པར་ཚོ་ཡོད་ཞིམ་པོ། ཡོད་ཞིམ་པོ། ལའིཕ་ཊའིམ་ཕེ་ཝ་རི་ཊི། ལའིཕ་ཊའིམ། ང་བི་དཱལ་ལ་ཡེ་དགའ་བོ་ཆགས་སོང་། སྔོན་མ་ང་ཤ་དགའ་བོ་ཡོད་ད། ད་ཤ་དགའ་བོ་མེད་པ་ཆགས་སོང་། དཱལ་དགའ་བོ་ཆགས་སོང་། དེ་ང་ཚོ་ཅི་ལི་ལི་ཅི་ཚེ་ག་དེ་ག་ལ་ཞིམ་པོ་དེ་ཅོ་ཅོ། ཞིམ་པོ་འདུག་དེ་ང་དཱལ་གཅིག་པོ་ཟ་དགོས་འདྲ། དཱལ་གཅིག་པོ། ཨ་ལེ་དེ་དཱལ་གཅིག་པོ་ཟ་དགོས། ཞིམ་པོ་རེད་ཤག་པི་ལེན་ཟ་དགོས། དཱལ་ཞིམ་པོ་དང་། ཨོ་ཁེ། ནི་ང་ཚོ་གཉིས་ང་ཚོ་ཁ་ལག་ཟ་ས་ར་ཡང་འདི་བྱས་ར་ཐ་ལི་སྤྲོད་དེ། ཨོ་ཁེ། མདང་དགོང་དྲོ་བྱས་ད་ཁ་ལག་ཟ་ས་ར། ཉི་མ་གཉིས་ང་ལ་ཨ་ར་ཁེ་སོང་། ཉི་མ་གཉིས་ཁོ་ལ་ག་དར་ཁེ་སོང་ར་ཐ་ལི་སྤྲོད་ཡ། ད་དེ་རིང་ཊའི་བྱེད་འོ་ར། On the spot ཁོ་བྱེད་འོ་ད། ཨོ་ཁེ། ཁ་ལག་ཟ་འོ་ར། ཨོ་ཁེ། ད་ང་ཚོ་ཁ་ལག་ཟ་ཚར་ཡོད། ང་ད་ཟ་ཚར་ཡིན་པ་ནི་ཏིས་ཀ་ཟ་འོ་འདི་ཟ་ཡིན་པ། ཁོ་རང་ཟ་ཚར་ཤག་ཞིམ་པོ། ཨོ་ཡེ་ཞིམ་པོ། བརྒྱ་ཆ་ག་ཚོད་སྤྲད། བརྒྱ་ཆ་10་ནས་10། 10་ནས་10་སྤྲད་སྟེ་ཁ་ལག་ 10་ནས་10་ནས་100། 10་ནས་100་སྤྲད། ཁོ་རང་ད་ལྟ་ཟ་བཞིན་པ་རེད་ཤག་ཨ་ནི་ཁྱོད་ཐོབ་ཀྱི་རེད་ཤོར་གྱི་རེད་བསམ་གྱི་འདུག་ཅི་ཧ། ཅི་ཧ་གོ། དེ་རིང་ང་ཚོ་གསུམ་སུ་ཐོབ་ཀྱི་ལྟ་བ་ར། ཐ་ལི་སྤྲོད་དེ་སྙིང་རྗེ་ཡོད་ད་དེ། ཐ་ལི་སྤྲོད་དེ་ད་ཨ་ནི་ཟ་ཁང་ནང་འགྲོ་དུས་བ་དུ་བིལ་སྤྲད་བྱ། ཀེ་རེ་ཌིཊ་ཀར་ཌི་ནི་སྤྲད་ད། གཅིག་བདམས་ཀྱི་ད་ང་ཚོས། ཀེ་རེ་ཌིཊ་ཀར་ཌི་ཝེ་ཊར་སྤྲད་ད། ཐ་ལི་ཅིག་ནང་ཁོས་གཅིག་བདམས་ཀྱི་ད། འདི་དཔེ་སྙིང་རྗེ་ཡོད་རེད་ཡ། འོ་དེ་གྲོགས་པོ་ནང་ལོགས་བྱེད་དགོས་རེད། གྲོགས་པོ་ནང་ལོགས་བྱས་ན་དཔེ་ཡག་པོ་རེད། ག་བྱས་ན་ཅིག་མ་འོངས་པ་ལ་རྩོད་པ་ཤོར་གྱི་མ་རེད་ཡ། ང་སྤྲད་ཁོས་སྤྲད་ན་ཅིག་ལ་དེ་སེམས་ནང་ཉར་ཏེ་ཆགས་མ་རེད། ད་ཟ་ཚར་འདུག་ཟ་ཚར་ར་ནི་ང་ཚོ་དྲན་རྒྱག་ར། ད་ང་ཚོ་ཟ་ཚར་རེད་དེ། ཁྱོད་ག་ལེ། ཟ་ཚར་རེད། ང་ཁ་ལག་ཟ་དུས་ག་ཟ་ར། གཙང་མ་གཙང་རྐྱང་ཟ་ཡི་རེད། ཨོ་གཙང་མ་གཙང་རྐྱང་ལྷག་བཅུག་མ་དེ། ཁ་ལག་མང་པོ་གི་ཟ་ཡི་མ་རེད། ཏག་ཏག་ཟས་ར་འཕྲོ་བརླག་བཏང་གི་མ་རེད། ང་རང་པི་དེ་གཙང་མ་ཟ་ཡི། འདི་ཡ་སུ་ཝིན་དེ་ཟ་ཐུབ་མ་སོང་། ཇུ་སང་ཁོ་རང་འགྲོ་ཡིན་ན་དེ། འབྲས་མང་པོ་དཔེ་ལྷག་ཤག་བའོ་འབྲས་མང་པོ་འདུག Just kidding. རྩེད་མོ་རྩེ་ཡི་རེད། འབྲས་དེ་ཟ་དགོས་རེད་ཡ། ང་ཚོས་སྔོན་མ་མི་རྒན་པ་ལེར་ཁ་ལག་དེ་ཟ་དགོས་རེད། ཁ་ཅིག་ནི། ཚང་མ། ང་དེ་ཡང་མེད་ད་ལ་ཡ་ལ་ཡ་ཏིས་ཏིས་བཞག་དགོས་རེད། ཏིས་བཞག་མ་རེད་ད་ག་ལོ། མ་རེད། དང་པོ་ངེད་ལ་མ་ཟ་ངེད་ལ་ཏིས་བཞག་ཡ་རེད། མ་ཟ་ངེད་ལ་ག་བ་བཞག་དགོས། མ་ཟ་ངེད་ལ་ལྷ་ལ་ཕུལ་ཡ་རེད་ཏིས་མཆོད་པ། འདི་འདྲའི་མཆོད་པ་ཕུལ་ར་ཁ་ལག་ལྷག་མ་ལས། འདི་ནེག་སི་ཡི་དྭགས་དེ་ཚོ་ལ་ཐེབས་པ་ཤོག་ལ་བཞག་ཡ་རེད། སོ་སོ་གི་ར་ཁ་ལག་ཡ་མ་ཟ་གོང་ལ་དང་པོ་ལྷ་ལ་མཆོད་པ་སྦྱིན་པས་ནི། མི་ཤི་འགྲོ་ཉིན་འདྲ་དེ་ཚོ་ཡོད་ར་རྣམ་ཤེས་དེ་ཚོ་ད་ཡོད་ར་དེ་ཚོ་ལ་ཡིན་ལ་ཨོཾ་མ་ཎི་པདྨེ་ཧཱུྃ་ལ་དེ་གཅིག་གི་བཞག་ཨ་ནི་སོ་སོ་ཟ་ཡི་རེད། ནས་ད་ང་ཚོ་གཉིས་བར་ལ་རྩོད་པ་ཤོར། ད་དེ་ཁོ་ང་ལ་ཟེར་ང་ནི་ ཌི་བེཊ་ཌི་བེཊ། ང་ནི་ཁ་ལག་ག་དུས་ན་ཡང་ཁ་ལག་དེ་ཟ་ཟེར་གི་ཡོད། ལཱསི་ལ་ཟ་ཡི་ཡོད། ཡ་ཡ་ནི་ཁྱོད་ང་ག་རེ་གི་ཆེད་དུ་ཡོད་རེད། བྱིའུ་སྤྲད་པས་བྱིའུ་སྤྲད་པས། བྱིའུ་མ་རེད། ནི། ཁྱོད་ཟ་འཕྲོ་དེ་སུ་ཟ་ཡི་རེད། ང་འོ་མེད་ད་མི་ལ་ཟ། བླ་མ་ཅིག་ལ་སྐྱོ་རེ་ངས་བྱིན་ད། བླ་མ་ཅིག་ལ་ཟ། ང་འོ་མེད་ད་མིང་བསྟན་མེད་ར། जूठा कोई नहीं खाता है। मेरे को नहीं पता है भाई। जूठा खाने वाला कहाँ देगा? འབུ་ཟ་གི་རེད། བྱིའུ་ཟ་གི་རེད། ད་ལབ། ཁོ་རོ་དེ་གཙང་མ་གཙང་རྐྱང་རེད། སེམས་ཅན་ལ་ཅི་ཐིག་མར། ཁོ་སེམས་ཅན་ལ་ཐིག་མར། ང་ཚོ་ཁ་ལ་སེམས་ཅན་ལ་གྲུང་ཁོར་ད་ཏིས་ཏིས་ཏོ་ཡོད་ད། ཁོ་ར། ཁ་ལོ་དེ་ན་རི་ན་ཙུ་ཏུ་འོ་རེད་ཚང་མ། 90% ཐང་ན་ད། 90% ཐང་ཡོད་ར། སེམས་ཅན་ཅིག་ཏུ་བཞག་པ་མར་ད་ཁོ་རང་ཟ་མ་ཐུབ་ནས་བཞག་ཡོད་རེད། རེད། མ་ལས་ ཨ་ཅི་ཚ་ལོ་ང་ཟ་མ་ཐུབ་ནས་ཡ་ཁ་དེ་བྱིའུ་ལ་དུ་འགྲོ་གི་ར། འདི་འདྲ་བོ་ལ་ སེམས་ཅན་ཅིག་ཁ་ལ་དུ་འགྲོ་གི་ར་ད་ལབ། ཁ་ཕ་ཏོ་རེ་མ་ཡི་ག་རེ་ན་འགྲོ་གི་ར། ད་ལབ་ད་ལབ། ཁོ་ཚ་པོ་ཟ་ཟ་ཟ་ཏོ་མ་ཟ་ཡ། སེམས་ཅན་མ་རེད། ང་རང་ཟ་སོང་། ཨོ་ཁྱེད་སེམས་ཅན་རེད། ཁོ་སེམས་ཅན་རེད། ང་སེམས་ཅན་རེད། སེམས་ཅན་རེད། ཐམས་ཅད་རེད། ང་སེམས་ཅན་ནི་ཚུད་ཡོད་ཀྱི་རེད་བ། ད་ཡིན་ན། ཁོ་ར་ཡ་ད་རེས་གཙང་མ་གཙང་རྐྱང་བྱས་སོང་ར། སེམས་ཅན་ཁོ་རང་ཡིན་ལ་སྟ། ང་ནི་སེམས་ཅན་གཞན་པ་ལ་དེ་ཚུད་རྒྱ་ཡོད་ར། དེ་འདྲ་ཡང་གཅིག་གཅིག་འདྲ་འདྲ་བྱ་རེད་ཟེར། ཨ་རེད། རྩེད་མོ་རྩེ་ད། ད་ཡ་ད་དེ་བྱས་ད། འོ་འོ་འོ་དེ་ཐམས་ཡོད་ས་ཨེམ་སིན་ཆེ་ས་ཁོ་ཡིན་ང་ལ་ཟེར་ཏེ། ཁོ་ཡིན་མཉམ་ཆུང་ཟེར་ར། ཁོ་ཡི་ལག་པ་བཅག་རོགས་བྱེད་ཟེར་ར། སྤུ་གུ་གསུམ་གྱི་ཨ་ཕ་ལ་ལག་པ་བཀྱག་རོགས་བྱེད་ད། སྤུ་གུ་གསུམ་གྱི་ཨ་ཕ་ལག་པ་བཅག་རོགས་བྱེད་ཟེར་ད་གི། ཁོ་རང་ལ་ཡིན་ལ། སྤུ་གུ་གསུམ་གྱི་ཨ་ཕ་ལ་ལག་པ་བཅག་རོགས། རི་སི་པེག་མི་འདུག་གི་སྤུ་གུ་གསུམ་ཨ་ཕ་ལ་འོ་ནས། ཡ་ས་ཚན་པས། ད་བྱེད་ཡར་ད་ནས། ད་ང་ཚོ་གསུམ་ས་ས་བཟོས་ཡ་དེ། ཨོ་ཁེ་ད་ང་ཚོ་ས་ས་རེད་དེ། ད་ང་ཚོ་རྗེས་བྱས་རེད། ཐ་ལི་སུ་སྤྲད་ཡ་རེད་དོ་འོ་འདི། འདི་བྱས་རེད་ཡ། འདི་རུ་གཉིས་བྱས་གཅིག་གི་འདི་བྱས་ན་ཤོར་རེད་ཡ། འགོ་བཙུགས་ཡིན་པས། གཅིག་གཉིས་གསུམ། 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 མེད་མཁན་ད། གཅིག་གཉིས་གསུམ། གཅིག་གཉིས་གསུམ། ཡོད་མར་ཡོད་མར་ཡོད་མར། ཁ་ཅིག་འདི་བྱས་ན་འདི་བྱས་ན་འདི་ཁ་ཅིག་བྱས། འབྲེལ་བ་རང་མི་འདུག་གཅིག་གཉིས་གསུམ། གཅིག་གཉིས་གསུམ། ཐུགས་རྗེ་གནང་། ཨེ་མ་གི་ཙམ། ཨབ་ཏུ་དོ་ལོ། ཨེ་དོ་ལོ། ཁོ་རང་ཉི་མ་གསུམ་གང་ཚ་ཁོ་རང་འཕྲོད་ཁྱེར་ཟེར། འདི་བཞིན། ཉི་མ་གསུམ། ཁྱེད་མར། དགེ་བ་ས་ཡར། ཁ་ཅིག་ལ་སྤུ་གུ་གསུམ་པ་ལ་རག་གོ། ཞབས་ཕྱི་ཞུ་ན། ཁོ་རང་དེ་ཡུ་རོབ་པར་སྐད་གྲགས་ཆེན་པོ། ག་རེ་སྐད་གྲགས་ཆེན་པོ་མ་རེད་ག་ལོ། ལག་པ་རྒྱབ་ལ་ཞིག་ད་ཡོང་མ་རེད་ཡ་དེ་སི་དེ་གི། དེ་ཀུ་ཤུ་གསུམ་ཁྱེར་ར། ཨོ་ཁེ། བརྙན་ཐུང་སྤྲོ་བོ་བྱུང་ན་ལའིཀ་ཤེར་བྱེད་རོགས་བྱེད། ར། ཨོ་ཁོ་ཞིག་སྤྲོ་རོགས་བྱེད་འོང་མི་རྒན་པར་ཞུ། དངོས་གནས་ཡག་པོ་ར། ཞབས་ཕྱི་ཞུ། མི་གསུམ་གྱི་སྐད་ལ་རེད་མ་གཞི་ང་ཁོ་རང་གཅིག་པུ་ཅིག་མ་རེད། མ་འོ་ལ་དེ་ནར་སི་དེ་ཚོ་ཞབས་ཕྱི་ཞུ། ཚེ་རིང་། མ་འོ་དེ་ཚོ་སྤྲོ་རོགས་བྱེད། ནར་སི་དེ་ཚོ་སྤྲོ་རོགས་བྱེད། This one. དེ་ཐབ་ཚང་ཐབ་ཚང་། རྒྱབ་ལོགས་ལ་ཡང་ཏན་དུ་རི་རོ་ཊི་བཏང་ས། ཤེབ་ལུ་གོ། འདི་ཆང་ང་མོ། ཁོ་རང་མིང་ལ་ཤ་ཤི། ཤ་ཤི། ཤེ་ཁེར་ཁོང་ཚོ། ཤ་ཤི་རེད། ཤི་མི་གོ་གི་ད་འདི་རེད་ད་ཆ་དོ། ཤ་ཤི་བ་ཡ། འདི་ང་ཚོ་ཅི། ལི་ལི་ཡུ་ཊུབ་པར། བཀྲ་ཤིས་དག་པ། ཨ་ཅེ་དེ་བཟང་པོ་ཨིས་པོ། བཟང་པོ་ཟེར་རེད་གོ། བཟང་པོ་ཨིས་པོ་རེད་གོ། བྱས་ན་ཡི་གེ་ར་ཆེན་པོ། ཡག་པོ་ཡོད་ད། ཨ་ལེ། ཁོ་ཡ་ཆ་པེ་ཆ་གདོང་མ་ནང་སུ་དེ་ཤི། ནང་ལོགས་མ་བཟོ་འོ་ཏོ་གོ། ཆ་པེ་ཆ་སོ་ཁོ་ན་ཁོ་ཨང་ཀི་དང་པོ་རེད། ཁ་ཡི་ཁམས་ག་བ། སྨར་ཁམས། སྨར་ཁམས་འབྲུག་པ། སྨར་ཁམས་འབྲུག་པ་འབྲུག་ས་ར། མེ་ག་ནི་མེ་དེ། ཡག་པོ་འདུག་ས་དེ་ར། ཡག་པོ་འདུག་འོ་དེ་བག་ལེབ་ཟ་ས་བག་ལེབ། བག་ལེབ་ཟ་ས། དེ་ནང་ལ་བག་ལེབ་ཟ་ཡོད་རེད། ཏན་དུ་རི། ཉི་མ་གཅིག་ལ་ག་ཚོད་འགྲོ་གི་རེད་ཏན་དུ་རི། སྟོང་ཕྲག་མང་པོ་འགྲོ་གི་རེད། སྟོང་ཕྲག་མང་པོ་འགྲོ་གི་རེད། ཉི་མ་གཅིག་ལ་ཏན་དུ་རི་སྟོང་ཕྲག་མང་པོ་སྤྲད་ཡོད་རེད། ཇ་འདི་འགྲོ་ག་ཚོད་རེད། ཧ་ཡང་། འདི་འདྲ་མོ་དེ་གསུམ། ཇ་བོད་ཇ་འདི་འགྲོ་གསུམ་ཧ་ཡང་། མངར་ཇ་འདི་འདྲ་མོ་གསུམ། འདི་འགྲོ་གསུམ་ཉི་མ་གཅིག་ལ་ཡ་ཏོ་ཏོ། ཨིར་ད་ཐབ་ཚང་ལས་ཀ་དཀའ་ལས་ཆེ་ཤོས་རེད། ཚ་བ་ཡོད་ར། ཆུ་ཆུ་བ་ཞིག་གཏོང་ར་ད་ནི། ཨོ་ཁེ། ད་འདི་ཡ་སབ་ཇི་གཏུབ་ཉེ་རེད་ལ་ཡིན། ལི་ལི་ཞེས་ཡ། འདི་ངེད་ལ་ནང་ཆེ་ཉི་མ་གསུམ། སྡེ་དགེ་ཉི་མ་གསུམ། ལི་ལི་ཉི་མ་གསུམ་ཆར་དེ་རིང་ཡ། འདི་སབ་ཇི་གཏུབ་ཉེ་འདི་ཚོ་ཡ། སབ་ཇི་ཡ་དཔེ་མགྱོགས་པོ་གཏུབ་གི་རེད་ཡ། ཨེཌ་ཝན་སི་ལ། སབ་ཇི་གཏུབ་དགོས་ན་ཨང་ཀི་དང་པོ། མགྱོགས་པོ་དཔེ་གཏུབ་དགོས་ཡ། अपना सब्जी करने वाला सब यहाँ बैठा है। ཨ་ནི་རྐང་ཆེན་ལ་འདྲ་པོ་འདྲ་ལ་སོང་། ཨ་ལིམ། འདི་ལུག་ས་ཀི་རེད། ཅོ་བྱམས་པ། སབ་ཇི་དཔེ་མགྱོགས་པོ་གཏུབ་ཀྱི་ར། དཔེ་ཡག་པོ། འདི་རོ་ལ་སྐར་མ་ག་ཚོད་ད་ལག་པ་དེ་དག་པ་དག་པ་རེད་ད། ལམ་སང་གཏུབ་ཀྱི་ར། ལམ་སང་ཡིན་པ་རེད། མེ་ཤིན་འགྲོ། མེ་ཤིན། ལི་ལི་དེ་ཚོ་སབ་ཇི་གཏུབ་དགོས་ན་མེ་ཤིན་འགྲོ་གཏུབ་ཀྱི་རེད་ལ་ཟེར། མགྱོགས་པོ་གཏུབ་ཀྱི་རེད། ཨོ་ཁེ་དེ། འདི་ང་ཚོ་གི་ཚོགས་གཙོ། འདི་ང་ཚོ་གི་ཚོགས་གཙོ་གཞོན་པ། འདི་ང་ཚོ་གི་ཟླ་བ་སྒྲོལ་མ། ཐབ་ཚང་ནང་ལས་ཀ་ག་ལེ་དཔེ་དོ། ཐབ་ཚང་ནང་ལས་ཀ་དཔེ་ག་ལེ་དོ། ག་ལེ་ཡོད་ད་ཚ་བ། སབ་ཇི་གཏུབ་མི་དེ་ཏིས་ཡང་། ཏིས་ཡང་བ་ད། ད་ང་ཚོ་ཆ་ཁྱི་དེ་ག་ཆ་ཁྱི་ར་ག་ལེ་ཡོད་དུ་ར། ནི་ཤོ་ར་ཤོ་ར། ཆ་ཁྱི་དེ་ར་ད་གི་ད་གི། སྔོན་ན་དེང་ར་གཟབ་གཟབ་ཞིག་བྱེད་དགོས་འདུག་ར། ཨོ་ལེ། དེ་སྔོན་ན་ཤེས་སྔོན་ན་ཤེས་ཅིག་ཆགས་མ་འདུག་ན། མི་ཐུག་པ་ཐུག་པ་ཆེན་པོ་ར། སྔོན་ན་ཆགས་ན་ཁྱི་ཡི་ལུས་ལ་ནི་ཅིག་ལས་ན་ཡང་དཔེ་གསར་བ། རེད་རེད་རེད། འདི་ཅིག་རེད། འདི་ཁྱི་དེ་ཡག་རེད། ཨ་ཆ་ཨེ། ཨེ་ན། ས་ཡི་བ་དེ་ན། སྐད་ཆ་དྲང་པོ་བཤད་ས། དེ་ཡང་ཇར་ཏི་གི་བུ་མོ་ཐུག་ས། ཚོ་ག་འདྲ་སྐྱེས། ཨ་མ་མ། ཚོ་ག་རེ་ལ་ཟེར་ར་ཀྱེ། ཉག་གེ་རེད་ད། ཧོ་ལི་ཝུཌ་བུ་མོ་རེད་ད། འདོད་པའི་སིམ་པལ། སིམ་པལ། ཨེ་ཊི་ཊུཌ་ཅང་མི་དགོས། དེ་ནི་རོ་གོ་ཡི་ལམ་པ་ཁྱེད་ངས་མ། ད་ན་ཆེ་ཕེ། ར་ཡིན་ནི་མ་རེད་ར། ར་ཡིན་ནི་མ་རེད། ཡག་པོ་འདུག་ལེ། ཡག་པོ་འདུག་ལེ། དེ་ལི་གི་བུ་མོ་ག་འདྲ་འདུག་དེ་ལི་བུ་མོ་ཧ་མ་ཚེ། དེ་མཐོང་ལ་རྣམ་འགྱུར་དང་ཨེ་ཊི་ཊུཌ་ག་འདྲ་འདུག་དེ་ལི་ཡག་པོ་འདུག་སེམས་པ་དང་ཉམ་ཆུང་སིམ་པལ། ཡག་པོ་རེད། ཧོ་ལི་ཝུཌ། ཡག་པོ་རེད། ཨེ་ཊི་ཊུཌ་མི་འདུག་ར་ཡག་པོ། ཨོ་ཁེ། ད་ང་ཚོ་ཏིས་ལ་ཆ་འོ་ར་འགྲོ་ཡ་ཡིན་ར། ཨ་སྟོན་དགོས་ཡ། སྟོན་གི་སྟོན་གི་ཆ་འོ་ར། འདི་ང་ཚོ་ལི་ལི་ཡུ་ཊུབ་པར་སྐད་གྲགས་ཆེ་ཤོས་བཀྲ་ཤིས་གྲགས་པ་ལགས། Like, share, subscribe. བཀྲ་ཤིས་བདེ་ལེགས། དེ་ནས་ཅིག་ལ་ད། ག་རེ་ཡིན། ངས་ཅ་ནུ། རྡོ་རྗེ་གཅོད་པ། རྡོ་རྗེ་གཅོད་པ། ཨོ། དེ་ནས་ད་ཚང་མ་གི་ལའིཀ་ཡག་པོ་ཡ་དང་དེ་ནས་ཤེར་ཡག་པོ་ཡ་དང་དེ་ནས་ཚང་མ་གི་དེ་སྔ་ཡིན་ན་དེ་ནས་གཏམ་ཡག་པོ་འདུག་ད་ནོ་མུ་མཐུད་ནས་གཏམ་མང་པོ་ཡོང་བ་ཤོག་ཟེར། དེ་ནས་ང་ད་ལྟ་ཡུ་ཊུབ་ཆ་བཞག་ན་དེ་ག་རེ་ཟེར་ན་ལི་ལི་ཊི་བེ་ཊན་ཤོར་ཟེར་རེད་དེ། དེ་ང་རྒྱབ་སྐྱོར་བའི་མི་ཡག་པོ་འདུག་ཐུགས་རྗེ་ཆེ་ཞུ་ཡ། ད་ནོ་ཡིན་ན་མུ་མཐུད་ནས་བེ་རོགས་གྱིས་ཤིག་ཟེར། ད་ཁྱོད་སྐད་ག་ཅིག་མཐོང་འདུག་ད་ཡིན་ཤི། རྫིག་པོ་དེ་ད་འདི་ཡང་། འདི། འདི་ཡང་། འདི་ད་ཚེ་སྔ་མོ་བསྐལ་པ་སྔ་ནས་ད་འོང་ནས་ཀྱི་དེ་ནས་ད་ཡོད་དེ་བ་བརྗོད་རེད། འབྲེལ་བ་ཡོད་ན་ཀོན་ཊེག་བྱས་ཡོད་ར། འབྲེལ་བ་ཡོད་ན་ཀོན་ཊེག་བྱས་ཡོང་ནས། ཀོན་ཊེག་བྱེད་རོགས་བྱེད་ལགས་དེ་ཁོ་རང་ནམ་བར་ཡིན་འོ་ལ་བཞག་བཞག་གོ། ལགས་སོ། དེ་དཔེ་ཡག་པོ་འདུག་ཁྱོད་རང་ལྟ་ཤེས་མཁན་དེ་ཚོ་ལྟ་ཡིན་ཧ་གོ་ར། ང་ཚོ་ཧ་གོ་མེད་ད་ཡང་སྲིད་ཡ། ཐུགས་རྗེ་ཆེ། ཨོ་ཁེ། ཨོ་ཁེ། ད་ང་ཚོ་ཅ་ཁྱེར་བ་རེད་ལགས་སོ། ད་དེ་ད་ཙམ་ཁྱེར་རེད་ལ་ཡང་མི་ཚང་མ་གི་ངས་གཙང་གི་རོ། ངས་གཙང་ཡིན་ར་ཁོ་ས། བོད་པ་བོད་པ། བི་ཨར་བོད་པ། ཨ་ཆ་བེ་ཇ། ཅང་མ་ར། ང་མོ་རེད་ང་མོ། རེད་མ་ཤི་བ་རེད་ལེ་བ། རེད། ཅ་ལུ་ངས་ཁོ་རང་རེད་ཡོད་ན་མེད་ན། ཤ་ཤི་བ་ཡིན། ལི་ལི་ཀ། སྐད་གྲགས་ཆེན་པོ། སྐད་གྲགས་ཆེ་ཤོས་དེ་རེད་ང་དེ་རེད། ཅ་སོ་ནང་གི་དང་པོ་ཁོ་དང་ཁོ་གཉིས་རེད། བཀྲ་ཤིས་གྲགས་པ། ད་ང་གང་ཏིས་པོ་ད། ད་དེ་ཡང་མི་མང་དཀྱིལ་མ་ལ་བཅར་འགྲོ་གི་རེད་ཡ། Right angle, right angle. དེ་ཆུ་སྲང་། ཁོ་ཆ་བར་ཉེ་རེད་ཡ། ཅ་ལེ་ཀྱང་། ད་འགྲོ་ཡ་རེད་ཡ་དེ། ཇ་ཁྱེར་ནས། ཅལ། ཅལ་ལྟ་ཡ་ལ། བླ་མ་དང་དེ་ཚོ་ཞབས་ཕྱི་ཞུ་ན་ཡག་པོ་ར་ར།